སོ་སོས་སོ་སོ་བརྟག་དཔྱད་བྱས་རྗེས། ཁ་མང་དྲགས་འདུག་གས། ཁོག་པ་ནག་དྲགས་འདུག་གས། སེམས་སྡུག་དྲགས་འདུག་གས། རྣམ་འགྱུར་བསྟན་སྟངས་དེ་གཅིག་ཏག་ཏག་མ་བསྡད་པ་ཅིག་ཆགས་ཀྱི་འདུག་གས། ག་རེ་བྱེད་ཀྱི་འདུག་འོ་དེ་ཀྲུང་ཨན་དེ་ཧ་གོ་ཚར་སོང་། དེ་བསྒྱུར་བཅོས་བཏང་། ད་འདི་ཀྲུང་ཞེས་སོ་སོའི་ཉེས་པ་དེ་སོ་སོས་ཤེས་ཀྱི་འདུག་ན། སོ་སོར་སྐྱོན་ཡོད་པ་དེ་སོ་སོས་ཧ་གོ་གི་འདུག་ན་ཆོས་ཤེས་ཀྱི་ཡོད་རེད། ད་ང་ཚོ་ཆོས་ཤེས་དང་མ་ཤེས་ཀྱི་ཚད་དེ་འོ་དེ་རེད་ད། རང་གི་སྐྱོན་ཆ་རང་གིས་བརྟག་དཔྱད་བྱས་ནས་རང་གི་སྐྱོན་ཆ་རང་གིས་རྩད་འཚོལ་གྱི་འདུག་ན། སོ་སོའི་སྐྱོན་སོ་སོས་ཧ་གོ་གི་འདུག་ན། སོ་སོའི་སྐྱོན་སོ་སོས་ཤེས་ཀྱི་འདུག་ན་ཆོས་ཤེས་ཀྱི་ཡོད་རེད། ཤེས་པ་ནང་བཞིན་བྱས་ནས་སྤང་བླང་ལ་སྐྱེལ་བྱས་ལག་ལེན་སྐྱེལ་བྱས་ངས་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་བསམ། བསམ་བློ་ཅིག་སླེབས་བྱས་ལག་ལེན་ལ་སྐྱེལ་ཐུབ་ཀྱི་འདུག་ན་ཆོས་བྱེད་ཀྱི་ཡོད་རེད། ཆོས་ག་ཚད་མང་ག་ཚད་བྱས་ཤེས་ཟེར་ནས་སོ་སོའི་སྐྱོན་སོ་སོས་རྩ་བ་ཉིད་ནས་མགོ་ཚོས་ཀྱི་མི་འདུག་ན་ཆོས་ཤེས་ཀྱི་ཡོད་མ་རེད་ད། ད་ག་ནང་བཞིན་སོ་སོའི་སྐྱོན་སོ་སོས་མགོ་ཚོས་པ་ནང་བཞིན་ལག་ལེན་ལ་རྩ་བ་ཉིད་ནས་སྐྱེལ་ཐུབ་ཀྱི་མི་འདུག་ན་ཆོས་བྱེད་ཀྱི་ཡོད་མ་རེད། འོ་དེ་རེད། ད་ཆོས་བྱས་དང་མ་བྱས་ཟེར་དེ་འོ་དེ་དེ་རེད། ཆོས་ཡོད་ཟེར་དེ་ཁ་སང་ང་ཚོ་ཉི་མ་དང་པོ་ཉིན་ཀ་དེ་ཞུས་ཡིན་པ། ག་བ་འགྲོ་བ་ཅིག་དགོས་རེད་ཟེར་ན་དེ་ཚོ་སྐྱོན་གྱི་གཉེན་པོ་ལ་འཁྱེར་ཐུབ་པ་ཅིག་དགོས་རེད་ཟེར་བ།